སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་16་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་4་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ཀྱིས་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གསུམ་རིང་གི་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་དབུ་འཛུགས་མཛད་པའི་སྐོར་དང་། བོད་མི་ཆབ་སྲིད་བཙོན་ཟུར་གྲགས་ཅན་ཨ་མ་ཨ་བདེ་ལགས་འདས་གྲོངས་སུ་གྱུར་བའི་སྐོར། རྒྱ་གར་གྱི་གྲོས་ཚོགས་འཐུས་མི་མཐོ་གྲས་སྐུ་ཞབས་ཨ་མར་སིང་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་གནང་བའི་སྐོར། འཕྲོད་བསྟེན་བཀའ་བློན་མཆོག་གིས་འཛམ་གླིང་ནུ་གསོའི་དུས་ཚིགས་སྲུང་བརྩི་སླད་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་གནང་བའི་བརྙན་ཐུང་འགྲན་བསྡུར་གྱི་གྲུབ་འབྲས་གསལ་བསྒྲགས་གནང་བའི་སྐོར། སྤྱི་འཐུས་རྒྱུན་ལས་སྐུ་ཚབ་ནས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ཀྱིས་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གསུམ་རིང་གི་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་དེ་དབུ་འཛུགས་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ནས་གསོལ་འདེབས་ཞུས་པ་བཞིན་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་ཡོད་པ་རེད། བཀའ་ཆོས་འདི་བཞིན་དེ་རིང་ཕྱི་ཚེས་4་ཉིན་དབུ་འཛུགས་ཀྱིས་ཕྱི་ཚེས་6་བར་ཉིན་གྲངས་གསུམ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་གི་གཟིམ་ཆུང་ནས་དྲ་ཐོག་བརྒྱུད་སྩལ་རྒྱུ་རེད་འདུག་ཉིན་དང་པོའི་བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་ཐོག་མར་སྤྱི་བཤད་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཀྱི་གལ་གནད་སྤྱི་དང་ལྷག་པར་དུ་འཕྲུལ་ཆས་དང་ཚན་རིག་ཡར་རྒྱས་ཧ་ཅང་ཕྱིན་པའི་དུས་རབས་21་པ་འདིའི་སྐབས་ཆོས་དད་ཡོད་མཁན་ཚོར་ཆོས་ཀྱི་དགོས་མཁོ་ཇི་ལྟར་ཆགས་ཚུལ་སྐོར་བཀའ་སློབ་སྩལ་བ་དང་སྦྲགས། ཆོས་ལུགས་ཚང་མས་བྱམས་བརྩེ་ཡི་བསླབ་བྱ་གཅིག་མཚུངས་ཀྱིས་གསུང་གི་ཡོད་པ་དང་། རྒྱ་གར་དུ་གནའ་རབས་ནས་ཡོད་པའི་འཚེ་བ་མེད་པ་དང་བྱམས་བརྩེ་དེ་ནི་ལོ་ངོ་3000་གོང་ནས་ཡོད་པར་བྱམས་བརྩེའི་ཉམས་ལེན་དེ་བཞིན་ལྟ་གྲུབ་ཐོག་ནས་གསུངས་ཡོད་པ་དང་། བྱམས་བརྩེ་གོང་དུ་འཕེལ་བར་བྱམས་བརྩེ་ཡི་འགལ་རྐྱེན་ཁོང་ཁྲོ་དང་ང་རྒྱལ། ཕྲག་དོག་འགྲན་སེམས་དེ་དག་ཤེས་ནས་དོར་དགོས་པ་བཀའ་སྩལ་ཡོད། ཡང་སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་བཞིན་འགྲེལ་བཤད་ཆ་ཚང་བ་བརྒྱབ་ཐུབ་མཁན་བོད་དགེ་ཆགས་ཡོད་པར་ཚད་མའི་གཞུང་དང་འབྲེལ་ཡོད་པའི་སློབ་གྲྭ་ཁག་ཏུ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་བསླབ་དགོས་པའི་བཀའ་ཕེབས་སོང་། དེ་ནས་བཀའ་ཆོས་དངོས་སུ་དབུ་འཛུགས་སྐབས་རྟེན་འབྲེལ་བསྟོད་པ་འདི་བཞིན་རྗེ་ཙོང་ཁ་པས་མཛད་ཡོད་སྐོར་བཀའ་འདི་འདྲ་སྩལ་སོང་། ཁ་སོར་གོ་བ་རབ་ཅིག་ཆགས་ནས་ཡོད་བསྡད་པ་འདི་བླ་མ་དབུ་མ་པ་བརྒྱུད་ནས་ཨེ་ནི་ངའི་ལྟ་བ་དེ་དབུ་སེམས་ཀྱི་ལྟ་བ་ག་རེ་ཆགས་ཀྱི་ཡོད་ན་དབུ་མ་ཐལ་རང་གི་ལྟ་བ་ག་རེ་ཆགས་ཀྱི་ཡོད་ན་ཟེར་གང་ཡང་མེད་ཟེར་གསུངས་པ་རེད། ད་ཨ་ད་ག་རེ་ཆགས་པ་རེད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཚིག་མཁྲེགས་པོ་ཅིག་ཁ་ཤས་གསུངས་འདུག་ག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་རྗེ་རིན་པོ་ཆེ་གིས་ད་དེ་གོ་གི་མི་འདུག་ཟེར་ཞུས་པ་རེད། ཞུས་ཙང་ནས་ད་དཔེ་ཆ་ལྟོས། ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད། འདུག་སེ་བྱས་ནས་ཨ་ནི་དེ་དུས་གསང་ཕུ་ལ་ཡ་རྗེ་རིན་པོ་ཆེ་གིས་གསུང་ཆོས་དེ་འདྲ་གནང་གི་ཡོད་རེད། དེ་མཁས་པ་མང་པོ་འདུས་ཡོད་རེད། ད་དེའི་དེ་ཕར་ཚང་མ་ལ་བཞག་བྱས་ཨ་ནི་ལྷོ་ཁ་ལ་མར་ཕེབས། ཨ་ནི་བསགས་སྦྱང་གནང་འདུག་བྱས་ནས་ཨ་ནི་བསགས་སྦྱང་ཉམས་བཞེས་གནང་ནས་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་རྗེ་རིན་པོ་ཆེ་བུདྡྷ་པཱ་ལི་ཏ་ཡིན་པ་ཡོད། བུདྡྷ་པཱ་ལི་ཏ་མ་ཟེར་ནས། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅང་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར། ཚིག་འདིའི་ཁ་ཐུག་དེ་རྗེ་རིན་པོ་ཆེ་དབུ་མའི་ལྟ་བ་ཐུགས་རྒྱུད་འཁྲུངས་པ་རེད། བྱས་ནས་ཨེ་ནི་མིང་བརྡས་བཞག་ཙམ་ཅིག་གིས་མ་གཏོགས། དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསྡད་པ་ཅིག་ཐག་ཆོད་པ་ཅིག་གིས་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། ད་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་པ་ཐག་ཆོད་པ་ཞིག་བྱུང་བའི་ཁ་ཐུག་ལ་ཡང་ཨེ་ནི་རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ལ་དམིགས་བསལ་གྱི་ད་ག་སོགས་རེད་བོད་ཀྱི་བཀའ་དྲིན་ཆེ་བཀའ་དྲིན་དྲན་ཡག་དང་ཨེ་ནི་མཁྱེན་རབ་དྲན་ཡག་དེ་ཚོ་གྲས་ཐུན་མོང་མ་ཡིན་པ་ཅིག་གི་ད་ག་སོགས་རེད། ཐུགས་དད་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་འདི་གསུངས་པ་རེད་རྗེ་རིན་པོ་ཆེ། བཀའ་ཆོས་གྲུབ་མཚམས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་ཁག་ཅིག་གི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་རེད། དེ་དང་འབྲེལ་སང་ཉིན་ཕྱི་ཚེས་5་སྟེ་རེས་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་9་པ་ནས་10་དང་ཕྱེད་ཀ་བར་ཉིན་གཉིས་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་མུ་མཐུད་སྩལ་རྒྱུ་དང་སློབ་མའི་དྲི་བ་ཁག་ལ་བཀའ་ལན་ཡང་སྩལ་རྒྱུ་རེད་འདུག། རྒྱ་ནག་གཞུང་ལ་འགོག་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱས་པའི་རྐྱེན་གྱིས། མི་ལོ་27རིང་བཙོན་ཁང་དུ་དཀའ་སྡུག་ཚད་མེད་མྱངས་མྱོང་བའི་ཆབ་སྲིད་བཙོན་ཟུར་གྲགས་ཅན་ཨ་མ་ཨ་བདེ་ལགས་ཁ་སང་བཞུགས་སྒར་རྡ་རམ་ས་ལར་རང་ཁྱིམ་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དེ་ཡང་འདི་གར་བདེ་སྲུང་ལས་ཁུངས་ནས་གནས་ཚུལ་མཁོ་སྤྲོད་གནང་བའི་ནང་། ཕ་ཡུལ་ཉག་རོང་ནས་ཡིན་པ་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་ཁ་སང་ཕྱི་ཟླ་8པའི་ཚེས་པ་3གྱི་ཞོགས་པ་ཆུ་ཚོད་2དང་སྐར་མ་50འི་ཐོག་བཞུགས་སྒར་རྡ་ས་རང་ཁྱིམ་དུ་དགོངས་པ་རྫོགས་པ་དང་། དམ་པ་ཁོང་ནི་ཕྱི་ལོ་1932ལོར་ཁམས་ཉག་རོང་རྫོང་དུ་ཕ་རྡོ་རྗེ་རབ་བརྟན་དང་མ་བསོད་ནམས་སྒྲོལ་མ་གཉིས་སུ་འཁྲུངས་ཤིང་། ཁྱིམ་མིང་ལ་རྟ་དཔོན་ཚང་ཟེར་གྱི་ཡོད་པ་རེད་འདུག་ཁོང་མོས་རྒྱ་ནག་གཞུང་ལ་འགོག་རྒོལ་གྱི་ལས་འགུལ་ནང་ཞུགས་པར་བརྟེན། ཕྱི་ལོ་1958ལོར་འཛིན་བཟུང་ཐོག་བཙོན་ཁང་འདྲ་མིན་ནང་ཁྱོན་མི་ལོ་27རིང་དཀའ་སྡུག་ཚད་མེད་མྱངས་ཏེ། མཐའ་མར་ཕྱི་ལོ་1985ལོར་གློད་གྲོལ་ཐོབ་ཡོད་པ་རེད། དེ་རྗེས་ཕྱི་ལོ་1987ལོར་བཙན་བྱོལ་དུ་ཕེབས་འབྱོར་བྱུང་སྟེ། ཕྱི་ལོ་1989ལོ་ནས་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཞབས་ཕྱི་ཞུས་པ་མ་ཟད། ལྷག་པར་དུ་ཁོང་གིས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གནད་ཡོད་མི་སྣ་སོགས་དང་ཐུག་འཕྲད། རྒྱལ་སྤྱིའི་གསར་ཁང་བཅས་ལ་བོད་ནང་གི་དངོས་ཡོད་གནས་སྟངས་ཁག་ངོ་སྤྲོད་གནང་སྟེ། བོད་དོན་དྲིལ་བསྒྲགས་ཤུགས་ཆེ་སྤེལ་གནང་ཡོད་པ་རེད། ད་ག་ནང་བཞིན་རང་ཉིད་ཀྱི་མི་ཚེའི་ལོ་རྒྱུས། དྲན་འོས་པའི་ཨ་མ་ཨ་བདེའི་འབོད་སྒྲ་ཞེས་པའི་ཕྱག་དེབ་ཅིག་ཀྱང་འདོན་སྤེལ་གནང་ཡོད་པ་རེད། ཕྱི་ལོ་2019ལོ་མཇུག་ནས་སྙུང་གཞི་བཞེས་པ་དང་དགུང་ནའི་བབ་ཀྱིས་དྲག་སྐྱེད་མ་བྱུང་བར་ཁ་སང་བཞུགས་སྒར་རྡ་རམ་ས་ལ་རང་ཁྱིམ་དུ་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་གར་གྱི་གྲོས་ཚོགས་འཐུས་མི་མཐོ་གྲས་སྐུ་ཞབས་ཨ་མར་སིང་མཆོག་འདས་གྲོངས་སུ་གྱུར་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག་དེ་ཡང་རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མི་དང་ས་མཱཇ་ཝཱ་དི་ཆབ་སྲིད་ཚོགས་པའི་གཙོ་འཛིན་ཟུར་པ། ཉེ་དུས་ཕྱི་ཚེས་1ཉིན་སིང་ག་པོར་སྨན་ཁང་དུ་དགུང་གྲངས་64འི་ཐོག་འདས་གྲོངས་སུ་གྱུར་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ནས། ཀང་ར་རྫོང་གི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤུན་ཀ་པུར་མཆོག་དང་མཇལ་འཕྲད་གནང་འདུག་དེ་ཡང་རེས་གཟའ་སྤེན་པའི་ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་དཔལ་ལྡན་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། སྤྱི་འཐུས་རྒྱུན་ལས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་རྒྱུན་ལས་ངག་དབང་ཐར་པ་ལགས་བཅས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་དང་། ཀང་ར་རྫོང་གི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤུན་ཀ་པུར་མཆོག་གི་གཟིམ་ཤག་ཏུ་ཆེད་ཕེབས་ཀྱིས། སྐུ་ཞབས་ཁོང་ཀང་ར་རྫོང་གི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་ལ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་འདུག་ཕྱོགས་མཚུངས་སྐུ་ཞབས་ཁོང་ནས་ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ། རྒྱ་གར་དབུས་གཞུང་ནས་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏྣ་འབུལ་དགོས་པའི་འབོད་སྐུལ་ཞུས་པ་ནང་བཞིན་གྱི། མུ་མཐུད་ནས་དེའི་ཐོག་ལ་ཤུགས་སྣོན་སྐྱོན་རོགས་ཞུས་པ་དང་། ད་ག་ནང་བཞིན་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གང་མགྱོགས་བསྐྱར་འཛུགས་གནང་རྒྱུ་ཡིན་ན། དེ་ནང་མཉམ་ཞུགས་དང་འགན་འཁུར་བཞེས་གནང་ཡོང་བ་བཅས་ཞུས་པར། སྐུ་ཞབས་ཁོང་ནས་ཀྱང་དེ་ལྟར་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། མ་འོངས་པར་ཡང་བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་རིམ་པའི་ནང་ཚད་དང་ལྡན་པའི་ཐོག་ནས་གླེང་སློང་གནང་རྒྱུ་ཡིན་པ་ཡང་ཞལ་བཞེས་གནང་འདུག་མ་དང་བྱིས་པ་གཉིས་ཀའི་འཕྲོད་བསྟེན་བདེ་ཐང་ཙམ་དུ་མ་ཟད། མ་བུ་གཉིས་བར་བརྩེ་སེམས་གོང་འཕེལ་འགྲོ་རྒྱུ་དང་། ལྷག་པར་དུ་ཕྲུ་གུ་བཙས་ནས་ཐོག་མའི་ཟླ་གྲངས་6གི་རིང་ལ་ཕྲུ་གུ་དམར་འབྱར་ནུ་གསོ་བྱས་ཚེ་ཕན་ཐོགས་རྒྱ་ཆེ་ཡོད་པ་དེ་དག་གོ་རྟོགས་སོགས་སྤེལ་ཆེད་དུ། ལོ་ལྟར་འཛམ་གླིང་ཁྱོན་ལ་རྒྱལ་ཁབ་འདྲ་མིན་120ལྷག་ནས་ཕྱི་ཟླ་8པའི་ཚེས་པ་1ནས་7བར་དུ་བདུན་ཕྲག་གཅིག་ཧྲིལ་པོར། World Breastfeeding Week ཞེས་འཛམ་གླིང་ནུ་གསོའི་དུས་ཚིགས་སྲུང་བརྩི་ཞུ་བཞིན་ཡོད་པ་རེད། དུས་ཚིགས་འདི་ཐོག་མར་ཕྱི་ལོ་1992ལོ་ལ་སྲུང་བརྩི་ཞུས་ཏེ། ད་ལྟའི་ཆར་རྒྱལ་ཁབ་120ལྷག་ནས་སྲུང་བརྩི་གནང་བཞིན་འདུག་འདི་ལོའི་བརྗོད་གཞི་དེ་གོ་ལའི་བདེ་ཐང་སླད་ནུ་གསོ་ལ་རྒྱབ་སྐྱོར་བྱེད་དགོས་པ་གཏན་འབེབས་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་ཚན་པའི་ངོས་ནས་ཀྱང་། དུས་ཚིགས་འདི་གལ་འགངས་ཆེན་པོར་ངོས་འཛིན་གནང་སྟེ། འདི་ལོར་དུས་ཚིགས་འདི་ཆེས་ཐོག་མར་སྲུང་བརྩི་ཞུ་བཞིན་པ་དང་སྦྲགས། ཕྲུ་གུའི་ཨ་མ་ཙམ་དུ་མིན་པར་འབྲེལ་ཡོད་ནང་མི་དང་། སྤྱི་ཚོགས་ཁྱོན་ཡོངས་ནས་ཕྲུ་གུའི་འཚར་ལོངས་གང་ལེགས་ཡོང་ཆེད་དུ། ནུ་གསོ་བྱ་རྒྱུའི་ཐོག་ལ་རྒྱབ་སྐྱོར་བྱེད་དགོས་པ་གསུངས་བཞིན་འདུག་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན། ད་ཅིག་འཛམ་གླིང་སྤྱི་ཡོངས་བདེ་ཐང་ཡོང་ཡ་ལ་ཨ་ནི་ད་ཨ་མའི་གི་ཕྲུ་གུ་ལ་འོ་མ་སྤྲད་དགོས་ཡ་དང་ཨ་མའི་ཕྲུ་གུ་གི་ཨ་མ་འོ་མ་ནུ་ཡ་འདི་གི་ཐོག་ལ་ཚང་མས་གི་ཨ་ནི་ཐུགས་ཁུར་གནང་དགོས་ཡ་ཅིག་དང་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་བརྗོད་ཚིག་ཟེར་ན་རེད། འབོད་ཚིག་འདི་འདྲ་ཅིག་གི་ཐོག་ནས་སྲུང་བརྩི་ཞུས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ད་ཞིབ་འཇུག་བྱེད་མཁན་དང་དེ་ག་ནང་བཞིན་དཔྱད་པ་བྱེད་མཁན་ཅིག་གིས་གཟིགས་ཡོང་དུས་སྒང་ལ། གལ་ཏེ་ཨ་མའི་འོ་མ་དུས་ཐོག་ཕྲུ་གུ་ལ་ང་ཚོ་སྤྲད་ཐུབ་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ལོ་གཅིག་གི་ནང་ལོགས་ལ་ཕྲུ་གུ་འབུམ་བརྒྱད་དང་སྟོང་ཕྲག་20ཙམ་ཅིག་ཨ་ནི་རྐྱེན་འདས་སུ་འགྲོ་མ་དགོས་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད་ལབ་བྱས་ནས་དེ་ཞིབ་འཇུག་བྱེད་མཁན་གྱིས་འདུག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་གཞི་རྩའི་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་དང་ང་འདྲ་བ་ང་ཚོ་ཚང་མས་གི་ཨ་མའི་འོ་མ་ འཐུང་བཞག་པ་དེ་ད་ལྟ་ཡི་དྲན་བསྡད་ཡོད་ཀྱི་རེད། སོ་སོའི་གི་དྲན་ལམ་ལ་ཡོད་རེད། ཕྲུ་གུ་ཁོ་རང་རང་གི་སོ་སོའི་གི་ད་ག་རེ་ཟེར་དགོས་རེད་གོ། གཟུགས་པོ་གི་ནུས་སྟོབས་དང་སེམས་ཀྱི་རིག་རྩལ་དང་། ད་ག་ནང་བཞིན་ཨི་མིའུན་ཟེར་བཞིན་ད་ཅིག་ལུས་ཟུངས་ཀྱི་ད་ཅིག་ནུས་པ་དང་འདི་ཚོ་ཚང་མའི་གི་ཆེད་དུ་ཨ་མའི་གི་འོ་མ་དགོས་པ་མ་ཚད། ལྷག་པར་དུ་ཨ་ནི་གཞན་གྱི་ཆེད་དུ་བྱམས་དང་སྙིང་རྗེ། སྤྱི་ཚོགས་དང་འཇིག་རྟེན་དང་སྤྱི་ཡོངས་ཀྱི་ཆེད་དུ་བྱམས་དང་སྙིང་རྗེ་དེ་འདྲའི་གི་ཨ་ནི་རྒྱུད་དང་དེ་འདྲའི་གི་ཨ་ནི་ས་བོན་རག་ཡ་ལ་དེའི་ཨ་མའི་གི་རྒྱུད་ནས་མར་རག་དགོས་ཀྱི་ཡོད་པ་ཅིག་ང་ཚོ་གི་ངོས་འཛིན་བྱེད་དགོས་ཆགས་བསྡད་ཡོད་རེད། གཞི་རྩའི། ལྷག་པར་དུ་དུས་ཚིགས་འདི་སྲུང་བརྩི་ཞུ་ཆེད་དུ་གློག་བརྙན་བཟོ་སྐྲུན་གྱི་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་པ་རེད། གློག་བརྙན་དེ་དུས་ཡུན་སྐར་མ་3་ནས་5་བར་དུ་བོད་སྐད་ཐོག་ལ་བཟོ་དགོས་པའི་ཆ་རྐྱེན་བསྐྲུན་ཡོད། འགྲན་བསྡུར་གྱི་གྲུབ་འབྲས་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དབུ་བཞུགས་ཐོག་ལ་གསལ་བསྒྲགས་གནང་བ་དང་། ཨང་རིམ་རྩེར་སོན་གསུམ་ལ་དངུལ་ཧིན་སྒོར་8000། 6000། 4000་རེ་དང་། ད་ག་ནང་བཞིན་མཉམ་ཞུགས་བྱེད་མཁན་གསུམ་ལ་ཡང་བྱ་དགའ་བཅས་གསོལ་རས་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ད་འདི་ལས་གཞི་ཁག་དེ་འདྲ་མང་པོ་ཞིག་ནང་ལོགས་ལ་ཨ་ནི་བོད་པའི་གཞོན་སྐྱེས་དེ་ཚོ་གིས་འཛུལ་ཞུགས་མང་པོ་གནང་གི་འདུག་ཨ་ནི་འཛུལ་ཞུགས་གནང་བ་ནང་བཞིན་ཨ་ནི་དོ་སྣང་ཡང་ཆེན་པོ་འདུག་ར། དེ་ལ་ང་ཚོས་ཀྱི་རྗེས་སུ་ཡི་རང་དང་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་རྗེས་མ་ང་ཚོ་ད་དེ་འདྲའི་ལས་རིམ་ཁག་མང་པོ་ཅིག་སྤེལ་ཡ་གི་འཆར་གཞི་ཡོད། ཨ་ནི་མུ་མཐུད་ནས་ཁྱེད་རང་ཚོ་གིས་འཛུལ་ཞུགས་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།